ད་ལྟ་མི་རིགས་མཐུན་སྒྲིལ་དང་ཨ་ནི་ཡར་རྒྱས་ཀྱི་ཁྲིམས་ཡིག་ཞེས་དེ་ང་ཚོ་བོད་པའི་གི་ཁ་སང་ང་ཚོ་ཕྱི་ཟླ་3པའི་གྲོས་ཆོད་ནང་ལ་བཞག་པ་ནང་བཞིན་བྱས་ནས། གང་ལྟར་ཁྲིམས་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱ་ནག་ཁྲིམས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། བཟང་སྤྱོད་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་པའི་སོང་ནས་ང་ཚོ་བོད་པ་ཚོ་གི་འདི་ལ་ཡ་ཅིག་ངོས་ལེན་བྱེད་ཡ་ད་ཕར་བཞག་དགག་པ་རྒྱབ་པ་དགག་པ་རྒྱག་ཡ་ཡིན་པ་ཅིག་དེར་ངོས་ལེན་དུས་ནམ་ཡང་བྱེད་ཐུབ་ཡ་ཡོད་མ་རེད། དེ་མི་རིགས་གཅིག་རྩ་མེད་བཏང་ཡ་གི་སྲིད་བྱུས་ཡིན་པའི་སོང་ཙང་འདི་ལ་ཡ་རྒྱ་ནག་གཞུང་གིས་བསྐྱར་ཞིབ་བྱེད་དགོས་རེད་ཞེས་ཡ་དེ་ད་འདི་སྒང་ལ་ཡ་འགྲོ་གི་ཡོད་རེད། དེའི་ཐོག་ནས་ད། སྤྱི་བཏང་ད་གིན་གསུངས་པ་ནང་བཞིན་རེད། 2010་ནས་ལག་ལེན་བསྟར་ཏེ་ལག་ལེན་བསྟར་ཡ་དེ་ང་ཚོ་བོད་ལུང་པ་ཤོར་བ་ནས་བྱས་ནས་ལག་ལེན་བསྟར་ཏེ་གོ་བོད་པའི་མི་རིགས་མེད་པ་བཟོ་ཡ་གི་ཡིན་ནའི་ད་ཤུགས་ཆེ་ཆུང་དང་ཁྲིམས་ཀྱི་ནུས་པ་སྤྲད་མི་སྤྲད་ཟེར་ཡ་དེ་ཚོ་ད་ད་ལྟ་གཞི་ནས་ཆགས་ཡོང་གི་ཡོད་རེད་བ། བྱས་ན་གཏན་སྡོད་སློབ་གྲྭ་དེ་ཚོ་བཙུགས་ནས་ལོ་མང་པོ་འགྲོ་གི་ཡོད་པ་ང་ཚོ་ཤེས་ཀྱི་ཡོད་རེད། སྲིད་བྱུས་དེ་ཚོ་སྐོར་ལ་ང་ཚོ་འཛམ་བུ་གླིང་ལ་བཤད་ནས་བསྡད་ཡོད་རེད་མ་གཏོགས་ཅིག་གིས་མ་བཤད་ནས་བསྡད་པ་དེ་འདྲ་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟའི་དུས་ཚོད་དེ་ཕྱི་ཟླ་3པའི་སྔོན་ནས། ཁྲིམས་ཡིག་ཅིག་ལ་འགྱུར་བ་འགྲོ་གི་ཡོད་པ་དེ་ང་ཚོས་མ་ཤེས་པ་མ་རེད། ང་ཚོས་ཤེས་ཀྱི་ཡོད། ཁྲིམས་ཡིག་ལ་འགྱུར་བ་ཞིག་འགྲོ་གི་ཡོད། ཡིན་ནའི་འདིའི་ཤུགས་རྐྱེན་དེ་ག་ཞིག་ཆེན་པོ་ཐེབས་ཡག་གི་བློ་ཁོག་ཅིག་འདང་གི་ཡོད་ན་མེད་ན་བསམ་ནས་གནས་སྟངས་དེ་ལྷག་པ་རེད། ད་3པའི་12ལ་ཁྲིམས་དེ་གཏན་འབེབས་བྱས་པའི་ཉིན་མོ་ནས་གཞི་ནས་འཛམ་བུ་གླིང་གཉིད་སད་པ་རེད་བ། ང་ཚོ་གཅིག་པོ་མ་རེད། འཛམ་བུ་གླིང་གཉིད་སད་པ་རེད། དེ་ཡིན་དུས་ད་འདི་ཁྲིམས་ཀྱི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་དུས་རྒྱ་ནག་གི་རྩ་ཁྲིམས་འདི་82ལ་གཏན་འབེབས་བྱས་བཞག་པ་རེད། དེའི་གི་ཁྲིམས་ཀྱི་ཆ་རྐྱེན་གཅིག་འོག་ནས་84གི་ཨ་ནི་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ཟེར་ཡ་ཞིག་བཟོས་ཡོད་རེད། དེའི་ནང་ལ་བྱས་པ་ཡིན་ན་ས་གནས་མི་རིགས་ཚོ་ལ་ཡ་སྐད་ཡིག་དང་ཆོས་དང་རིག་གཞུང་དང་དེ་ཚོ་ཚང་མ་ལོག་ཐོབ་ཐང་ཡོད་ཟེར་ལབ་ཡོད་རེད། དེ་ད་ད་ལྟའི་གི་ཁྲིམས་གསར་པ་བཟོས་བཞག་ཡོད་དེ་གི་དེ་དང་འགལ་ཟླ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་དམངས་གཙོའི་གཞུང་ཅིག་ཡིན་པ་ཡིན་ན་རྩ་ཁྲིམས་ཅིག་ཡོད་པ་ཡིན་ན་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཁྲིམས་བཟོ་ཡོང་གི་ཡོད་རེད། ཨ་ནི་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཁྲིམས་བཟོས་བཞག་པ་དེ་རྩ་ཁྲིམས་དང་མཐུན་གྱི་མེད་ན་ནུས་མེད་ཆགས་ཀྱི་ཡོད་རེད་བ། རྒྱ་ནག་གི་ཆེད་མངགས་རྩ་ཁྲིམས་གཅིག་གི་འོག་ལ་ཁྲིམས་མི་འདྲ་གཉིས་ཟེར་བཟོ་ཡོང་གི་འདུག་ཕར་ཚུར་འགལ་ཟླ་ཡོད་པ་དེ་འདྲས། ད་དེ་འཛམ་བུ་གླིང་གི་གོ་བ་ག་འདྲས་ལེན་དགོས་རེད། དེ་བོད་ནང་གཅིག་པོ་སྐད་ཆ་བཤད་ཀྱི་ཡོད་མ་རེད། རྒྱ་ནག་ནང་གཅིག་པོ་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་གི་དོན་ཚན་63པོ་དེ་ནང་ལོགས་ལ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་དོ་ཕོག་འགྲོ་གི་ཡོད་རེད་ལ་རྒྱལ་སྤྱིའི་སྤྱི་ཚོགས་ལ་དོ་ཕོག་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ལོག་ད་ང་ཚོ་བོད་པ་གཅིག་པོ་ཆགས་མ་སོང་ཨ། དེ་རྒྱ་ཆེ་ས་ནས་བསམ་བཏང་པ་ཡིན་ན་ད་དེང་སང་རྒྱ་ནག་གཞུང་གིས་གྷི་ལོ་བལ་རྐྱང་རྐྱང་བཤད་ཀྱི་འདུག་བ། འཛམ་བུ་གླིང་གི་འཛིན་སྐྱོང་གི་འགྲོ་སྟངས། འཛམ་བུ་གླིང་གི་དཔལ་ཡོན་གྱི་འགྲོ་སྟངས། འཛམ་བུ་གླིང་གི་བདེ་འཇགས་ཀྱི་འགྲོ་སྟངས། འཛམ་བུ་གླིང་གི་ཚོང་གི་འགྲོ་སྟངས་ཚང་མ་ཁོ་ཚོས་སྟངས་འཛིན་བྱེད་ཡག་གི་འདོད་པ་བྱེད་ཀྱི་འདུག་ད་ཚང་མ་སྟངས་འཛིན་བྱེད་དགོས་ཀྱི་འདུག་ད་འདི་ཚོའི་གི་ཆ་ཤས་གཅིག་ད་ལྟ་འདི་ཆགས་ཡོང་གི་འདུག་རྒྱ་ཆེ་ས་ནས་ལྟ་ཡོང་དུས་ཙམ་པ་ལ་འདུག་ཕྱིན་བལྟས་པ་ཡིན་ན་དེ་ང་ཚོ་བོད་པ་གཅིག་པུ་ལ་གནོད་སྐྱེལ་གྱི་ཡོད་མ་རེད། དེ་བོད་པ་དང་བོད་པ་འདྲ་བའི་གི་ཡུ་གུར་དང་སོག་པོ་དང་དེ་ཚོ་ཡིན་པ་རྒྱ་མི་རིགས་ཁོ་རང་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་ལྷོ་སོག་ངོས་ལ་ཡིན་པ་ཡིན་ན། ཨ་ནི་ཀན་ཊོ་ནིས་རྒྱབ་ཀྱི་ཡོད་རེད། ཀན་ཊོ་ནིས་རྒྱབ་ཆོག་གི་མེད་ཟེར་བ། མན་ཌ་རིན་རྒྱབ་དགོས་ཟེར་བ། ལུང་པ་གཅིག་ལ་སྐད་ཡིག་གཅིག་བཟོ་དགོས་ཡོད་ཟེར་གྱི་ཡོད་རེད་བ། ད་ལྟ་ཁྲིམས་འདིའི་སྒང་ལ་འགལ་ཟླ་བྱས་ནས་སུས་བཤད་པ་ཡིན་ན་འདི་ལ་ཡ་ཨ་ནི་ཉེས་ཁྲིམས་བཏང་གི་ཡིན་ཟེར་གྱི་ཡོད་རེད་བ། ད་འདི་བྱས་པ་ཡིན་ན་ཨ་ནི་འདིའི་སྒང་ལ་ཁྲིམས་བཤད་མཁན་ཚང་མ་ལོག་འཛམ་བུ་གླིང་ག་བ་ལ་ཡོད་པ་ཡིན་ན་ཚང་མ་ལོག་རྒྱ་ནག་གི་ཨིན་ཊར་པོལ་ལ་ཡ་བརྡ་སྤྲོད་བྱས་ཨ་ནི་ཚང་མ་ལོག་འཛིན་བཟུང་བྱས་བྱས་ཁྲིམས་ཐག་གཅོད་ཀྱི་རེད་བས། དེ་ཚང་མ་བསམ་བཏང་བ་བྱས་ཙང་དེ་ཚོ་གིས་བོད་པ་རང་ལ་ང་ཚོས་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་འདི་རྒྱ་ཆེ་ས་གི་ཁྱིམ་མཚེས་རྒྱལ་ཁབ་ལ་ཤུགས་རྐྱེན་ག་རེ། རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ག་རེ། དེ་ཚོ་ཚང་མ་ལ་འཛམ་བུ་གླིང་ལ་ཡ་ངོ་སྤྲོད་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་གནས་ཚུལ་འདི་བྱུང་བའི་རྐྱེན་བྱས་ནས་ང་རང་ཚོ་ངོས་ནས་ད་ལྟ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཡོང་བསྡད་དེ་ད་2008ལ་ཡིག་ཆ་སྤྲད་བཞག་པ་འདི་ཨ་ནི་ནུས་པ་ཡོད་རེད་ཡོད་མ་རེད་ཟེར་དེ་ཚོ་ཕྲན་ཁ་དེ་ང་ཚོ་བལྟ་དགོས་ཀྱི་རེད་བ། ད་ལྟ་རྒྱ་ནག་གི་ཁྲིམས་ཁོ་རང་གོ་བ་ང་ཚོས་ཏག་ཏག་ལེན་ཐུབ་ཀྱི་མེད་པ་ཡིན་ན། དེ་གཅིག་པོ་ལ་ང་ཚོས་གོ་བ་ཉི་མ་གཅིག་ཡིན་ན་ལེན་ཐུབ་ཀྱི་མ་རེད། དེ་ཚོའི་གནས་སྟངས་ལ་ང་ཚོས་ལྟ་དགོས་ཀྱི་རེད། ད་རྩ་ཁྲིམས་གཅིག་གི་འོག་ལ་ཁྲིམས་མི་འདྲ་གཉིས། ཁྲིམས་གཉིས་དེ་འགལ་ཟླ་ཡོད་བསྡད་པ། དེ་ཚོ་ཕྲན་ཁ་འཛམ་བུ་གླིང་ལ་ངོ་སྤྲོད་བྱེད་དགོས་ཀྱི་རེད། ང་རང་ཚོས་སློབ་སྦྱོང་བྱེད་དགོས་ཀྱི་རེད། བྱས་ཙང་2008ལ་ང་ཚོས་ཡིག་ཆ་སྤྲད་བཞག་ཡོད་དེ། རྒྱ་ནག་གི་ཁྲིམས་ལུང་འདྲེན་བྱས་བྱས་ང་ཚོས་ཡིག་ཆ་སྤྲད་བཞག་ཡོད། ད་འདི་ལ་འབྲེལ་བ་ཆགས་ཀྱི་འདུག་མི་འདུག་ཟེར་སྐད་ཆ་དེ་ཡོང་གི་ཡོད་རེད་བ། དེ་ང་ཚོས་བསམ་བློ་བཏང་གི་ཡོད་རེད། ཁྲིམས་གཉིས་ཡོད་རེད། ད་ག་རེ་ག་རེ་ངོས་འཛིན་བྱེད་ཀྱི་རེད་རྒྱ་ནག་གཞུང་གིས། དེ་བྱེད་དུས་ཚང་མ་བཀའ་ཤག་ཚོགས་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་འདི་སྒང་ལ་ཡང་གོ་བསྡུར་བྱས་བྱས་ཨ་ནི་ལངས་ཕྱོགས་ག་རེ་ཟིན་དགོས་ཀྱི་འདུག་ད་ལྟ་རྒྱ་ནག་ལ་ཕར་འཆར་གཞི་གསར་པ་ཕུལ་ཟེར། འཆར་གཞི་གསར་པ་ཕུལ་ས་ལམ་ཁ་ཁོ་རང་ཡོད་མ་རེད། ང་ཚོ་ད་ལྟ་ཅིག་ལྟ་སྐུལ་འབྲེལ་བ་ཅིག་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་འབྲེལ་བ་སླར་གསོ་བྱེད་ཐུབ་ཡོད་མ་རེད། ཨ་ནི་ཞི་མོལ་ཟེར་ཡ་དེ་ཚོ་ཕར་སྤང་གི་རེད་ད་ལྟའི་རིང་ག་དེ་ཡིན་དུས་འབྲེལ་བ་སླར་གསོ་འདྲ་བྱུང་ཐུབ་པ་ཡིན་ན་སྐབས་དེ་དུས་ཨ་ནི་ང་ཚོ་ག་འདྲ་བཤད་ཀྱི་རེད། གོམ་པ་ག་འདྲ་རྒྱག་གི་རེད་ཟེར་ཡ་སྐད་ཆ་བཤད་རེད་མ་གཏོགས་ད་ལྟ་ནས་ཁོ་ཚོས་འགྱུར་བ་འདི་བཏང་ཤག་ད་རིང་རང་ནས་བོད་མིའི་སྒྲིག་འཛུགས་ང་ཚོ་སྲིད་བྱུས་འདི་འགྱུར་བ་བཏང་ཡིན། ལངས་ཕྱོགས་འདི་འགྱུར་བ་བཏང་ཡིན། འདི་བཤད་དགོས་ཡ་ཁོ་རང་ཡོད་མ་རེད་ལ། ང་ཚོ་བཤད་མཁན་མ་རེད་ལ། གྲ་སྒྲིག་གི་ད་ལྟ་ལམ་སང་ཡོང་ཡ་ཞིག་མ་རེད། ད་ཁོ་རིམ་པས་རིམ་པས་བྱེད་དགོས་ཡ་ཞིག་རེད། ད་ད་རིང་དེ་བོད་མིའི་སྒྲིག་འཛུགས་ཀྱི་འདི་ནི་གནད་འགག་ཆེན་པོ་ཞེ་པོ་བརྩི་གི་ཡོད། ད་ང་ཚོ་པར་དེ་བཀའ་ཤག་འགྱུར་བ་ཕྱིན་པ་རེད། པར་དེ་འོས་བསྡུ་ལས་རིམ་དང་མང་པོ་ཞིག་འགྲོ་དུས་ཙམ་པ་ལ་ལས་འགུལ་སྤེལ་ལས་དཀའ་ངལ་འཕྲད་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་རང་གི་བལྟས་བྱས། དེ་ཡིན་དུས་ཙམ་པ་ལ་ཡ། མ་འོངས་པ་དེ་ཚོ་གི་འགོག་རྐྱེན་མ་འཕྲད་པ་བྱས་བྱས་གང་ལྟར་དེ་ཚོ་ལ་གྲ་སྒྲིག་བྱེད་དགོས་ཡ་དེ་ཚོ་ང་ཚོས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཕྱི་ཟླ་7་པའི་ཚེས་1་ཉིན་མོ་ལ་ད་རྒྱ་ནག་གཞུང་གིས་དངོས་སུ་ལག་ལེན་བསྟར་གྱི་ཡིན་ཟེར་གྱི་ཡོད་དུས། ད་ལྟ་དོན་གཅོད་ཁག་ཚང་མ་ལོག་ལ་ཡང་མངགས་བཞག་ཡོད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་གིས་ཁ་སང་ལྡི་ལི་ལ་ཡང་འདི་སྐོར་ལ་བགྲོ་གླེང་ཤུགས་ཆེ་ཡ་ཅིག་གནང་བ་རེད། དེ་སྐབས་དེ་བཅར་ཡ་བྱུང་། ཨ་ནི་ང་རང་འཇར་མ་ནི་དང་ཁ་སང་ཉེ་ཆར་ཨ་མི་རི་ཀ་ཕྱིན་ཚར་ཕྱིན་དེ་ཚོ་སྐོར་ལ་ཤུགས་ཆེན་པོ་ང་ཚོས་བཤད་ཡོད། རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཨ་རི་ཡིན་པ་ཡིན་ནའི་ད་ལྟ་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་འདི་ལ་འགལ་ཟླའི་གི་ཁྲིམས་ཡིག་ཚོས་བཟོ་ཡོང་གི་ཡོད་རེད། གྲོས་ཚོགས་གཞན་པ་ཚོའི་ནང་ལོགས་ལ་ང་ཚོ་འབད་བརྩོན་མང་པོ་བྱེད་བསྡད་ཀྱི་ཡོད། ཨ་ནི་དོན་གཅོད་ལས་ཁུངས་སོ་སོ་སོའི་ངོས་ནས་གནས་སྟངས་ལ་དཔག་པའི་གི་དེ་ཉིན་མོ་དེ་ལ་གསར་འགོད་གསལ་བསྒྲགས་སྤེལ་དགོས་ཡ་དང་། ཨ་ནི་ཕྱི་སྲིད་ལས་ཁུངས་གཙོ་བོ་བྱས་པའི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་བློ་འདོན་ལྟེ་གནས་ཁང་དང་ཚགས་པར་རྒྱག་མཁན་གང་མང་མང་ཅིག་ལ་ཡང་གནས་ཚུལ་སྤེལ་དགོས་ཡ། ཚགས་པར་རྒྱག་མཁན་ངོ་ཤེས་པ་ཡོད་པ་དེ་ཚོ་ལ་ཡང་འགྲེལ་བརྗོད་བྱས་བྱས་རྩོམ་ཡིག་བྲིས་བཅུག་ཡ་དང་། ཁོ་རང་ཚོའི་བྲིས་ཡ་ལ་སྐུལ་འདེད་བྱེད་ཡ། དེ་ཚོ་ཚང་མ་ལོ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཝི་ཊེག་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་ནའི་འདི་ལ་ཡ་ཅིག་སྣང་མེད་བཟོ་འདྲ་པོ་ཅིག་མ་ཡིན་པ་བྱས་བྱས་དེ་ང་ཚོ་ལ་ཡ་དོ་ཕོག་ཆེན་པོ་འགྲོ་གི་ཡོད་རེད། ང་ཚོ་མི་རིགས་དང་འཐབ་རྩོད་ལ་དོ་ཕོག་ཆེན་པོ་འགྲོ་གི་ཡོད་པ་སོང་ཙང་དེ་དོ་ཕོག་འགྲོ་གི་ཡོད་པ་ནང་བཞིན་བྱས་ནས་འགན་འཁྱེར་བྱས་ཨ་ནི་ལས་འགུལ་སྤེལ། དེ་ཚོའི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་དགོས་ཡ་དེ་གས་དེ་བྱེད་དགོས་ཀྱི་རེད། གང་ལྟར་ང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ཁྲིམས་ཡིག་འདི་བཟོས་ཡོད་མེད་ལ་མ་ལྟོས་པའི་གི་བོད་ནང་ལོགས་ལ་ཡོད་མཁན་བོད་པ་དེ་གས་དེ་གིས་བོད་པའི་སྐད་ཡིག་མུ་མཐུད་ནས་བཀོལ་སྤྱོད་བྱས། སྐད་ཡིག་བཀོལ་སྤྱོད་བྱས་ཆོག་གི་མ་རེད་ལབ་དགོས་མ་རེད། སློབ་གྲྭ་ལ་བསླབ་ཡ་དེ་དོ་ཕོག་བཏང་གི་ཡོད་རེད་བ། བྱས་ཙང་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་ཡ་དང་སོ་སོ་སོའི་གི་བོད་པའི་གི་སྐད་ཡིག་སྒང་ལ་སློབ་སྦྱོང་བྱེད་ཡ་དང་ཨ་ནི་ཉམས་ལེན་བྱེད་ཡ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་བཙན་བྱོལ་ནང་ཡོད་མཁན་ཚོ་ང་ཚོ་རང་དབང་ཡོད་ཟེར་ལབ་ཀྱི་ཡོད་རེད། སོ་སོ་སོ་བོད་པའི་སྐད་ཡིག་ལྟ་རོགས་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་ད་བོད་ལ་རྒྱ་ནག་གི་བྱེད་སྟངས་འདིར་བལྟས་ནས་དེ་ལ་ཡ་ཕ་མ་སོ་སོ་སོས་འགན་འཁྱེར་བྱས་སོ་སོ་སོའི་གི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་ལ་ཡ་འབད་བརྩོན་ག་རེ་བྱེད་དགོས་ཀྱི་ཡོད་མེད། ཆོས་སྡེ་ཁག་སོ་སོ་སོའི་གི་ནང་ཆོས་སྲུང་སྐྱོབ་བྱེད་ཡ་ཚོ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོ་རྒྱུན་ལྡན་གྱི་བྱེད་ཡ་ཅིག་རེད་བ། ད་ང་ཚོའི་བྱེད་ཡ་དེ་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་སློང་ཡ་དེ་རེད། ད་དེ་མ་གཏོགས་ཅིག་གིས་ད་ལྟ་བར་དུ་ང་ཚོ་ག་རེ་བྱས་བསྡད་པ་རེད། ད་ག་རང་རེད་བ། བོད་ནང་དཀའ་ངལ་འཕྲད་ན་ང་ཚོ་འཛམ་བུ་གླིང་འགྲེལ་བཤད་རྒྱབ་དགོས་པ་རེད། ད་འདིར་རྒྱབ་སྐྱོར་ཐོབ་བྱས་རྒྱ་ནག་གཞུང་ལ་ཕར་གནོན་ཤུགས་སྤྲད་ཡ་ཐབས་ཤེས་བྱེད་དགོས་པ་རེད། དཔོན་རིགས་འདི་གས་དེ་ཕར་རྒྱ་ནག་འགྲོ་བའི་སྐབས་ལ་གནད་དོན་འདི་སྐོར་ལ་ཡིན་གཅིག་མིན་གཅིག་གླེང་དགོས་ཡ་དང་། འདི་སྐོར་ལ་བཤད་དགོས་ཡ། རྒྱ་ནག་གཞུང་གིས་འདི་སྒང་ལ་འགྱུར་བ་བཏང་རོགས་བྱེད་ཟེར་ལབ་དགོས་ཡ་དེ་ཚོ་དྲན་ག་དེ་ད་འདི་ལབ་བསྡད་དགོས་པ་རེད། ད་ལྟ་བར་དུ་ང་ཚོ་འཐབ་རྩོད་ངོ་བོ་ཁོ་རང་ད་ག་རང་རེད་བ། དེ་ཡིན་དུས་ང་རང་ཚོ་ངོས་ནས་བྱེད་དགོས་ཡ། ནང་ལོགས་ནས་ང་རང་ཚོ་བོད་པའི་སྐད་ཡིག་དང་ཆོས་དང་དེ་ཚོ་ཉམས་ལེན་བྱེད་དགོས་ཡ་དང་། ཨ་ནི་ཅིག་བཀོལ་སྤྱོད་བྱེད་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ་དེ་གས་དེ་མུ་མཐུད་བྱེད་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་འདིར་འགྲེལ་བཤད་རྒྱབ་བྱས་ཨ་ནི་རྒྱབ་སྐྱོར་ཐོབ་བྱས་རྒྱ་ནག་སྒང་ལ་གནོན་ཤུགས་སྤྲད་ཡ། ད་འདི་ལྷག་ང་ཚོ་བྱས་མེད་པ། དེ་ང་ཚོ་ད་ལྟ་བར་དུ་བྱས་བསྡད་ཡ་ལས་ཀ་ཚང་མ་ལོ་ད་ག་རང་རེད་བ། རྒྱ་ནག་གཞུང་གིས་ཐའེ་ཝན་ལ་སྲིད་ཇུས་ག་རེ་འཛིན་འདུག་ཁོ་ཚོས་ཁ་བྲལ་བ་བྱེད་ཀྱི་ཡིན། ད་རྒྱལ་ཁབ་རང་བཙན་གྱི་རྩོད་ཀྱི་ཡོད་དུས་ཙམ་པ་ལ་anti-separatist law ལབ་དེ་བཟོས་སོང་ཨ། ཧོང་ཀོང་ལ་བདག་པོ་ཁོ་ཚོས་ཧོང་ཀོང་མར་མནན་ཡག་གི་ཆེད་དུ་ཨ་ནི་National Security Law དེ་བཟོས་སོང་ཨ། ད་བོད་པ་ལ་ཡ་ད་Ethnic Unity དེ་law བཟོས་ཡོང་གི་དེ་བོད་པ་གཅིག་པོ་ལ་མ་རེད་བ། ཡིན་རྒྱུ་ཡུ་གུར་དང་སོག་པོ་དེ་ཚོ་བྱས། ད་སོག་པོ་ལ་ད་ལྟ་ཁྱེད་རང་དྲི་བ་དེ་བོད་པ་གཅིག་པོ་ལ་དམིགས་ནས་དྲིས་པ་བྱས་དེ་དེ་མ་རེད་ཟེར་ལབ་ཤེས་ཀྱི་མ་རེད། ག་རེ་ཟེར་ན། སོག་པོ་དེ་ག་དེ་16%་མ་གཏོགས་ལྷག་ཡོད་མ་རེད་མི་འབོར། གཞན་པ་ཚང་མ་ལ་རྒྱ་རིགས་དང་ཏུརྐ་ཆགས་བསྡད་ཡོད་རེད། རེད་བ། ད་ཡུ་གུར་ལ་དཀའ་ངལ་དེ་འཕྲད་ཡོང་གི་འདུག་ང་ཚོ་བོད་པ་དེ་ག་དེ་ད་མི་རིགས་ངོ་བོ་སྲུང་སྐྱོབ་བྱས་དེ་དང་ང་ཚོ་བོད་པའི་གནས་སྟངས་དེ་ཡང་ཡུ་གུར་དང་སོག་པོ་ལ་འདྲ་གི་མ་རེད་བ། སོག་པོ་ཡིན་པ་ཡིན་ནའི་སོག་པོ་ཕྱི་ལོགས་འདུག་བ། ནང་སོག་དང་ཕྱི་སོག་ཟེར་ན་ནི་ལྷོ་སོག་འདི་ལ་ནང་སོག་མིང་བཏགས་བཞག་ཡོད་པ། ང་ཚོ་བོད་ཕྱི་ནང་གཉིས་ཟེར་ན་ནི་ང་ཚོ་བོད་ནང་ལོགས་ལ་གཅིག་བྱུང་བ་ཡིན་ན་ཕྱི་ལོགས་ལ་སྐྱོབ་མཁན་དེ་ང་ཚོ་བཙན་བྱོལ་བ་བར་དུ་མེད་པ། ཡུ་གུར་ཡིན་པ་ཡིན་ནའི་ཆོས་ལུགས་ཁ་ཆེ་རེད། ཁ་ཆེ་ལུང་པ་མང་པོ་ཡོད་རེད་བ། ཡིན་ནའི་བོད་བརྒྱུད་ནང་བསྟན་གྱི་ནང་པ་དེ་ང་ཚོ་མ་གཏོགས་ཡོད་མ་རེད་བ། དེ་བྱས་ཙང་འདིའི་ཤུགས་རྐྱེན་འདི་ང་ཚོ་ལ་ཤུགས་ཆེ་འཕྲད་ཀྱི་འདུག་བ། ང་ཚོའི་དཔལ་ཡོན་གྱི་གང་ཚང་མེད་པ་ཆགས་ཡ་གི་ཉེན་ཁ་འདུག་བ། ང་ཚོའི་སྐད་ཡིག་མེད་པ་བཟོ་ཡ་ཉེན་ཁ་འདུག་བ། ཨ་ནི་སྐད་ཡིག་མེད་པ་ཆགས་ན་རང་བཞིན་གྱི་ནང་ཆོས་ལ་དོ་ཕོག་འགྲོ་གི་འདུག་ནང་ཆོས་དོ་ཕོག་ཕྱིན་ན་མིའི་འཚོ་བ་སྐྱེལ་སྟངས་འབྲེལ་བ་ཆགས། ཨ་ནི་བོད་པ་ཟེར་ཡ་དེ་གི་ངོ་བོ་ཁོ་རང་མེད་པ་ཆགས་འགྲོ་གི་འདུག་ད་དྲི་བ་གཅིག་དེ་ཡིན། ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། ད་ཅིག་ད་རིང་གི་འདི་ཁྲིམས་མཐུན་གྱི་རྣམ་པའི་ཐོག་ནས་ཨ་ནི་ཅིག་བོད་མི་རིགས་ཀྱི་ཁྲིམས་ཀྱི་འབག་ཅིག་གཡོགས་ནས། ཁྲིམས་ཀྱི་འབག་དེ་གཡོགས་ནས་ད་ཅིག་གནང་གི་ཡོད་རེད། སོང་ཙང་ད་དྲི་བ་འདི་དེ་ཡིན། ད་ད་ལྟ་རྒྱ་གར་འདྲ་བོ་ཡིན་ན་རེད། སྤྱི་ཚོགས་མང་པོ་ཅིག་ནང་ལོགས་ལ་གལ་སྲིད་སྤྱི་ཚོགས་ཅིག་ལ་གཉའ་གནོན་དང་བཤུ་གཞོག་ཅིག་བྱུང་གི་ཡོད་ན། འདི་འཛིན་སྐྱོང་གི་ཐོག་ནས་ཁོ་རང་ཚོ་ལ་ཡང་ཀ་མི་ཤན་ཅིག་བིལ་བྱས་ནས་ཨ་ནི་ཁོ་རང་ཚོ་གི་ཐོབ་ཐང་དང་དེ་ཚོ་ཅིག་བསྐྱར་གསོ་གནང་ཡ་དང་དེ་འདྲའི་སྒང་ལ་ཡང་ཕྱག་ལས་གནང་གི་ཡོད་དུས། ང་ཚོ་ད་ལྟ་དེ་ལ་ཡང་རྒྱ་ནག་གཞུང་གིས་ང་ཚོའི་གི་རིག་གཞུང་དང་སྐད་ཡིག་དང་ཁ་ཐུག་ཅིག་ད་ཁྲིམས་མཐུན་གྱི་རྣམ་པའི་ཐོག་ནས་ཅིག་ཨེ་འདྲ་བྱེད་དུས་པ་ལ་ཡང་འཛིན་སྐྱོང་གི་ངོས་ནས་Language Commission ཅིག་བཙུགས་ཡ་གལ་ཆེན་པོ་མཐོང་ཡོད་ན་འདི་གཅིག་བྱས། གཉིས་པ་དེ་ལ་ཡང་ད་ཅིག་ད་ལྟ་ཁོང་ལ་ཡང་གསུངས་སོང་། ད་ང་ཚོའི་གི་ད་ད་ལྟ་འཐབ་རྩོད་ནང་ལོགས་ལ་ཡང་གཙོ་བོ་དེ་ད་རྒྱལ་ཁབ་གཞན་དག་ནས་ ང་ཚོ་གི་རྒྱབ་སྐྱོར་སློང་ཡ་དང་དེ་འདྲས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་ད་ལྟའི་གི་འདི་ནང་ལོགས་ལ་མི་རིགས་56གི་རྒྱ་ནག་གཞུང་གིས་མི་རིགས་56གི་དེ་འདྲས་ཀྱི་ཁ་ལོ་ད་བཙན་གནོན་དང་ཁོ་རང་ཚོའི་གི་རིག་གཞུང་དང་དེ་འདྲས་སྒང་ལ་གནོད་སྐྱེལ་དུས་ང་ཚོའི་འཛིན་སྐྱོང་གི་ངོས་ནས་ཅིག་ཡུ་གུར་རེད། སོག་པོ་རེད། མི་རིགས་56དང་མཉམ་དུ་བྱས་ནས་ཀོ་ལི་ཤན་བྱས་ནས་ཨ་ནི་འཆར་གཞི་དེ་འདྲས་ཁྱེད་བརྩམས་ཡ་བྱུང་ཡོད་ན། སོ་སོའི་བསམ་བློ་ད་མང་པོ་ཡོང་གི་རེད་བ། ད་Language Commission་ཟེར་ན་སྐད་ཡིག་གཅིག་པུ་སྒང་ལ་ཚོགས་ཆུང་བཙུགས་ཡ་རེད། དེ་བཙན་བྱོལ་ནང་ལོགས་ལ་བཙུགས་ཡ་མ་རེད། དེ་སྒང་ལ་ང་ཚོ་ད་ལྟ་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་ནས་བྱས་ནས་ཤེས་ཡོན་སྲིད་བྱུས་ཡག་ཐག་ཆོད་ཅིག་ཟིན་བསྡད་ཡོད་རེད། དོན་དག་འདི་ལག་ལེན་སྒང་ལ་འགྲོ་དགོས་པ་རེད་ད། ཚང་མ་ལོ། ལག་ལེན་སྒང་ལ་འགྲོ་ཡ་གལ་ཆེན་པོ་རེད་མ་གཏོགས་སྐད་ཆ་རྫིག་པོ་དང་སྙིང་རྗེ་པོ་བཤད་ནས་ཕན་གི་མ་རེད་བ། སོ་ཀོ་མི་ཤོན་བཙུགས་ཟེར་ཡ་ཚོ་ཡིན་ནའི་ད་ད་ལྟ་ང་ཚོ་སྐད་ཡིག་གལ་ཆེན་པོ་རེད་ཟེར་ནས། ཕོ་བྲང་ནས་ཁ་སང་ཤོག་གྲངས་ཁ་ཤས་ཅིག་ཡི་གེ་ཞིག་བཏང་ཡོད་པ་ཁྱེད་ཚོས་གཟིགས་ཡོད་པ། དེ་ནང་བཞིན་བྱས་ནས་ང་ཚོ་བཀའ་ཤག་གིས་འདིའི་སྒང་ལ་ད་བོད་ནང་ལོགས་ལ་རྒྱ་ནག་གི་སྲིད་བྱུས་ག་རེ་ག་རེ་ག་རེ་ཟིན་གྱི་ཡོད་མེད་འདི་གིས་ད་མ་འོངས་པ་བོད་པའི་སྐད་ཡིག་འདི་བརླག་འགྲོ་ཡ་གི་ཉེན་ཁ་ག་ཚོད་ཡོད་མེད་དང་ང་རང་ཚོ་སྤྱི་ཚོགས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཀྱི་དེ་འདྲའི་གི་པོ་ལི་སི་པེ་པར་ཟེར་ནའི་རེད། པོ་ཟི་ཤན་པེ་པར་ཞིག་ང་ཚོ་བཀའ་ཤག་གསར་པ་ནང་གོ་བསྡུར་བྱས་རེད། ད་ཡིན་ན་འདི་ལས་ལྷག་ཅིག་གིས་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ད་གཙོ་བོ་དེ། ང་ཚོ་མ་གིའི་ས་ཆ་གང་འགྲོ་དུས་རྒྱ་གར་དང་བལ་ཡུལ་ང་ཚོ་འགྲིག་བསྡད་ཡོད་རེད། སློབ་གྲྭ་ཚོ་ནང་ལོགས་ལ་བོད་ཡིག་བསླབ་ཡ་དང་དེ་ཚོ་འགྲིག་བསྡད་ཡོད་རེད་བ། ད་ཕྱི་རྒྱལ་ནང་ལ་ཡིན་ན་ད་ལྟ་ང་ཚོ་མི་ནི་སོ་ཊ་ལ་Tibet Town Project་ཞིག་འདུག་བ། དེ་ཚོ་གྲངས་ཀ་དེ་ང་ཚོ་ག་ཚོད་མང་ཞིག་ཕྱི་རྒྱལ་ལ་བཙུགས་ཐུབ་པ་ཡིན་ནའི་དེ་ག་ཞིག་གི་བོད་པ་ཚོ་མཉམ་དུ་བསྡད་ཡ་དང་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཕན་གྱི་འདུག་བ། ད་དང་པོ་པྲོ་ཇེཀ་དང་པོ་དེ་ང་ཚོ་འགོ་ཚུགས་ཐུབ་མ་སོང་བ། ད་ལྟའི་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོའི་གྲངས་ཀ་དེ་ང་ཚོ་ཕུགས་རྒྱང་རིང་པོ་སྒང་ལ་བསམ་བློ་བཏང་འདི་ཚོ་ཕན་གྱི་རེད། ཁ་ཡོད་ལག་ཡོད་ཕན་གྱི་རེད། དངོས་ཡོད་ཀྱི་ཐོག་ནས་ཕན་གྱི་རེད། བོད་པ་ཚང་མ་སྡུག་འཐོར་བསྡད་པ་ལས་ཨ་ནི་རུབ་སྡོད་བྱས་པ་ཡིན་ན་དེ་ཚོ་ཕན་གྱི་རེད་བ། ཨ་ནི་གཞན་པ་དེ་ག་རེ་ཟེར། མི་རིགས་གཞན་པ་མཉམ་དུ། མི་རིགས་གཞན་པ་མཉམ་དུ་ད་ད་ལྟའི་གནས་ཚུལ་འདི་ethnic unity་འདི་ལོག་དེ་བྱུང་དུས་ཙམ་པ་འདི་གི་ག་རེ་ཟེར་དགོས་རེད། ཤུགས་རྐྱེན་འདི་ཤུགས་ཆེན་པོ་ཅིག་ཐེབས་ཡ་ཡིན་པ་དེ་ཤེས་ཀྱི་ཡོད་རེད། ང་ཚང་མ་ལོ་ཨུ་གུར་ཨུ་གུར་ཁོ་རང་ཚོས་བྱས་བསྡད་ཡོད་རེད། ཁ་སང་རང་ང་འབར་ལིན་ཕྱིན་ཚར་རྗེས་འབར་ལིན་འགྲོ་དགོས་ཡ་དེ་ཨུ་གུར་གྱི་ཚོགས་ཆེན་སྟེང་ལ་ཡོང་རོགས་བྱེད་ཟེར་ད་ནི་ཕྱིན་པ་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་མཉམ་དུ་ཡིན་ནའི་རེད། སོག་པོ་མཉམ་དུ་ཡིན་ནའི་རེད། ད་མན་ཇུ་གི་དེ་འདྲ་ཡོད་རེད། ད་འདི་ལ་དཀའ་ངལ་གཅིག་དེ་ད་ཁྱེད་རང་གི་མི་རིགས་56གསུང་གི་འདུག་མི་རིགས་56ཙམ་མང་ཆེ་རྒྱ་ནག་ལ་ཡོད་རེད་མ་གཏོགས་ཕྱི་ལོགས་ལ་ཡོད་མ་རེད། ང་ཚོ་སྙོབ་ས་ཡང་ཡོད་མ་རེད། དེ་ཡིན་དུས་ང་ཚོའི་སྙོབ་ས་ཡོད་པ་འདི་ནང་ལོགས་ནས་ད་ང་ཚོའི་གི་འཛམ་བུ་གླིང་ཁྱོན་ཡོངས་དང་ང་རང་ཚོ་གི་གནས་སྟངས་ཚང་མ་བལྟས་བྱས་ཅིག་བྱེད་དགོས་ཀྱི་རེད་མ་གཏོགས། ད་ཕར་ཚུར་འགྲོ་དུས་ཙམ་པ་རྒྱ་ནག་ནང་ལ་དམངས་གཙོ་དོན་གཉེར་བྱེད་མཁན་ག་ཅིག་ནི་ད་ཕལ་ཆེར་ཕལ་ཆེར་ནུས་པ་འདི་བརླག་འགྲོ་གི་འདུག་ཚང་མ་ལ་འགོ་ཁྲིད་མང་དྲགས། ང་ཚོའི་བོད་པའི་སྤྱི་ཚོགས་མ་འོངས་པ་གཟབ་གཟབ་མ་བྱས་ན་དེ་འདྲ་ཆགས་འགྲོ་གི་རེད་བ། རྒྱ་རིགས་ཀྱི་དམངས་གཙོ་དོན་གཉེར་ཚོ་ནང་ལ་དེའི་འགོ་ཁྲིད་དེའི་འགོ་ཚང་མ་འགོ་ཁྲིད་གཅིག་འོག་གཅིག་ཏུ་མ་འདུས་པ་བྱས་དཀའ་ངལ་འཕྲད་བྱས། ད་དེང་སང་ང་ཚོ་ཕར་འབྲེལ་བ་བྱེད་དགོས་ན་འབྲེལ་བ་བྱེད་ས་ཁག་པོ་ཆགས་བསྡད་ཡོད། མི་གང་ཟག་ལ་ང་ཚོ་འབྲེལ་བ་བྱེད་ས་ཡོད་རེད། མཁས་པ་ཚོ་འབྲེལ་བ་བྱེད་ས་ཡོད་རེད། ཚོགས་པ་གཅིག་གཉིས་བྱེད་ས་ཡོད་རེད། དེ་ཡིན་ནའི་རྒྱ་ཆེ་ས་ནས་དམངས་གཙོ་དོན་གཉེར་ཚང་མ་ཚུར་རུག་རུག་བྱེད་དགོས་ན་ཁག་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ཨུ་གུར་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ནའི། ང་ཚོས་སྣེ་འདྲ་ཞིག་ཁྲིད་ནས་གཅིག་རུག་རུག་རེ་བཟོ་ཐུབ་ན་མ་གཏོགས་ཁོ་རང་ཚོ་རང་གི་ཚུར་ལབ་གི་འདུག་བ། ཁོང་ཚོ་བཙན་བྱོལ་གཞུང་12་13ཡོད་ཀྱི་རེད། ཤེས་ཀྱི་མེད་ལབ་གི་འདུག་བ། དེ་ལབ་དུས་ཙམ་པ་རྡོག་རྡོག་གཅིག་མི་འདུག་བ། ད་ང་ཚོ་བོད་པ་དེ་གས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། མང་གཙོའི་སྒྲིག་འཛུགས་དེ་གི་འགྲོ་སྟངས་དེ་ལ་བལྟས་ནས་ཨ་ནི་མི་མང་གི་འགོ་ཁྲིད་བདམས་ཡོང་གི་ཡོད་དུས་ཙམ་པ་གཞུང་གཅིག་དང་སྒྲིག་འཛུགས་གཅིག་དང་འགན་འཁྱེར་མཁན་གཅིག་ཆགས་ཀྱི་ཡོད་རེད་བ། འོ་དེའི་གི་ད་ཁེ་ཕན་དེ་ཡོད་རེད། གཞན་པ་མཉམ་དུ་ལས་ཀ་བྱེད་ལབ་ནས་ང་ཚོས་འདུག་སེ་ལབ་པ་དང་ལམ་སང་ལས་ཀ་བྱེད་ཆོག་ཆོག་ཆོག་ཡོད་མ་རེད། ལོ་གོང་ད་ལྟ་དེ་ཁྲིམས་ཡིག་དེའི་ནང་ལོགས་ལ་གཅིག་གནད་དོན་གཅིག་དེ་རྒྱལ་མཚམས་བརྒལ་བའི་གི་ཐོག་ནས་ཁོང་ཚོས་ལག་བསྟར་བྱེད་ཀྱི་ཡིན་ཞེས་བཤད་འདུག་ད་ཉེ་བའི་ཆར་ལ་ཡིན་ན་བོད་པའི་གི་ད་གནས་ཚུལ་སྤེལ་མཁན་ས་ག་བཀྲ་ཤིས་ཀྱི་གནས་སྟངས་དེ་ཡིན་ན་ཁོ་རང་ལ་གནས་ཚུལ་དེ་བྱུང་ཤག་བྱས་ཙང་ད་ལྟ་ཁྲིམས་ཡིག་དེ་ལག་བསྟར་བྱས་པའི་རྗེས་ལ་རྒྱལ་མཚམས་བརྒལ་བའི་གཉའ་གནོན་དེ་དེ་བས་ཀྱང་མང་འགྲོ་ཡ་གི་གནས་སྟངས་བྱུང་གི་རེད་བསམ་འདུག་ད་འདི་དངོས་སུ་ལག་བསྟར་བྱེད་པའི་སྐབས་ལྟ་དགོས་རེད་བ། ད་འདི་འདྲས་ཀྱི་གནས་ཚུལ་བྱུང་བ་ཡིན་ན་བོད་མི་ཚོས་དེའང་གདོང་ལེན་ག་རེ་བྱས་རེད། ཨ་ནི་ཡང་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁོང་ཚོའི་གི་གནས་སྟངས་དེ་ཚོ་སྲུང་སྐྱོབ་ཡོང་ཡ་ལ་ཐབས་ཤེས་དང་ག་རེ་བཏང་གནང་ཡོད། སྤྱི་ཡོངས་ནས་རྒྱ་ནག་གིས་རྒྱལ་མཚམས་བརྒལ་བའི་གི་གཉའ་གནོན་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། རེད་བ། དེ་ད་ལྟ་ཡོ་རོབ་ནང་ལོགས་ལ་དོ་སྣང་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་རེད། ཁོང་ཚོས་ཧོཊ་ལའིན་བཙུགས་ཡ་དེ་འདྲས་ཀྱི་གྲ་སྒྲིག་བྱས་བསྡད་ཀྱི་ཡོད་རེད། ཨ་རི་ནང་ལོགས་ལ་ང་ཚོ་ཤུགས་རྒྱག་གི་ཡོད། ཁེ་ན་ཌ་ནང་ཤུགས་རྒྱག་གི་ཡོད་རེད། ཇ་པན་ལ་ཤུགས་རྒྱག་གི་ཡོད་རེད། དེ་ང་ཚོ་གཅིག་པོ་མ་རེད། ཡུ་གུར་དང་མང་པོ་གཅིག་གི་འབྲེལ་བ་ཆགས་བསྡད་ཡོད་རེད། ད་ང་ཚོ་ལ་དཀའ་ངལ་དེ་ག་རེ་རེད་ཟེར་ན་རྒྱལ་མཚམས་བརྒལ་བའི་གི་གཉའ་གནོན་བཤུ་གཞོག་བྱེད་ཀྱི་ཡོད་རེད་རྒྱ་ནག་གིས། ཡིན་ནའི་ང་ཚོའི་མི་གིས་དཔང་པོ་ཡག་པོ་ཉར་ཐུབ་ཀྱི་ཡོད་མ་རེད། དཔེར་ན་གཞུང་ཚབ་ནས་ཁ་པར་ཅིག་སླེབས་སོང་ན་ང་ད་རིང་དེ་ཁ་པར་སླེབས་སོང་ན་ལམ་སང་གཅིག་ཉར་དགོས་རེད་བ། དཔང་རྟགས་ཤིག་ཉར་དགོས་རེད་བ། མི་གཅིག་གིས་འབྲེལ་བ་བྱས་པ་ཡིན་ནའི་དཔང་རྟགས་ཉར་དགོས་རེད་བ། དངུལ་ཅིག་སྤྲད་ག་སླེབས་སོང་ནའི་དཔང་རྟགས་ཉར་དགོས་རེད་བ། དཔང་རྟགས་མེད་ན་ང་ལ་ཁ་པར་སླེབས་སོང་ན་འདི་འདྲའི་བརྙས་བཅོས་བཏང་སོང་ཟེར་ན་ཕན་གྱི་ཡོད་རེད་དེ་གིས། བྱས་ཙང་ང་ཚོ་ཡིན་ནའི་བྱེད་སྟངས་ཤེས་དགོས་ཀྱི་འདུག་རྒྱ་ནག་གིས་ཤུགས་སྣོན་ག་འདྲས་སྤྲད་ཀྱི་འདུག་ད་དེ་ཚོ་གཅིག་པོ་ཚད་ཀྱི་ཡོད་མ་རེད། རྒྱལ་ཁབ་མི་འདྲ་མི་འདྲ་ནང་པུ་ལིས་སི་ཊེ་ཤན་བཙུགས་ཀྱི་འདུག་ཟེར་ཡ་དེ། ཁོ་རང་ཚོ་གི་མི་ད་ཁོ་རང་ཚོ་གི་མི་ཟེར་དུས་ང་ཚོའི་ཁོ་ཚོས་བརྩི་གི་རེད་བ་ད། དེ་འདྲའི་སྒང་ལ་ཡང་བྱེད་ཡ་ཆེད་དུ་རེད་བ། ད་འདི་གཅིག་པོ་ཚད་ཀྱི་ཡོད་མ་རེད། རྒྱ་ནག་གི་ད་ལྟ་ལྟ་རྟོག་སྟངས་འཛིན་བྱེད་ཡ་གི་དེ་ཚོ་ཀོན་ཊོལ་དང་སར་ཝེ་ལེན་སི་གི་མེ་ཁ་ནི་ཛམ་ཆ་ཚང་ལོ་པུ་ལིས་ཊེ་ནིང་སྤྲད་དགོས་རེད། རྒྱལ་ཁབ་མང་པོ་ལ་ཁོ་རང་ཚོ་གི་ལྟ་བ་མཐུན་པའི་གི་བཀས་བཀོད་རྒྱུད་འཛིན་དང་། དེ་འདྲའི་མི་གཅིག་རིང་ལུགས་ཀྱི་གཞུང་ཟིན་བསྡད་མཁན་ཚོ་མང་པོ་ལ་ཡ། རྒྱ་ནག་གི་པུ་ལིས་བཏང་ནས་རྒྱལ་ཁབ་དེ་ཚོ་ལ་སྟངས་འཛིན་བྱེད་སྟངས་ཀྱི་བསླབ་ཀྱི་ཡོད་རེད། དེ་བྱེད་དུས་ཙམ་པར་ཤུགས་རྐྱེན་དཔེ་མང་པོ་ཡོད་རེད། རེད་བ། ད་ད་ལྟ་འདི་སྐད་ཆ་གཅིག་ག་རེ་ལབ་དགོས་རེད་ཟེར་ན་ཧོང་ཀོང་གི་National Security Law དེ་བཟོས་པའི་སྐབས་དེ་ལ་དེ་ཆ་རྐྱེན་ཡོད་རེད། རྒྱལ་མཚམས་བརྒལ་བའི་ཆ་རྐྱེན་དེ། དེ་ཁ་སང་མཁས་པ་གཅིག་ལབ་ཀྱི་འདུག་བ། པྲོ་ཕེ་སར་ཀོན་ཌ་པ་ལི་གིས་གསུང་གི་འདུག་བ། ང་ཚོ་དེ་བཤད་དུས་ཙམ་པ་ད་ད་ལྟའི་འདི་ནང་ལ་ཡོད་རེད། ཡིན་ནའི་ད་འཛམ་བུ་གླིང་གིས་འདི་ལ་བདག་པོ་ག་འདྲ་རྒྱག་གི་རེད། རྒྱ་ནག་ཁ་སང་ལབ་ཀྱི་འདུག་བ། ཁོང་ཚོ་གསར་འགོད་ལྷན་ཚོགས་ཚོགས་པ་རེད་བ། གསར་འགོད་ལྷན་ཚོགས་ཚོགས་བྱས་འདི་རྒྱལ་མཚམས་བརྒལ་བའི་གི་ཨ་ནི་འགྲོ་གི་རེད་ཟེར་ནས་ལབ་ཀྱི་འདུག་བ། འདི་ང་ཚོའི་ཁྲིམས་རེད། དེ་བྱེད་དུས་ད་གཞུག་མ་ད་རིང་སང་ཉིན་ང་འདྲ་བོ་ཆ་བཞག་གི་ཡིན་ནའི་རེད་བ། ད་ངས་Ethnic Unity Law འགྲིག་གི་མེད་པ་བཤད་ཀྱི་ཡོད་རེད་བ། ད་ང་སང་ཉིན་ཟིན་ག་བཏང་གི་རེད་བས། ཨིན་ཊར་པོལ་བཏང་ནས། དེ་ང་ཚོ་ལྟ་ཡ་རེད་བ། ཟིན་གྱི་རེད། ང་ཚོ་སྔོན་ལ་ཟིན་དགོས་རེད་བ། ད་མི་དཀྱུས་མ་ཟིན་པ་ལས། ང་ཚོ་མི་མང་གིས་བདམས་བཞག་གི་ཡོད་རེད་བ། ང་ཚོ་ཟིན་ད་ཨ་ནི་ང་ཚོ་གནས་ཚུལ་ག་རེ་ཆགས་ཀྱི་འདུག་འཛམ་བུ་གླིང་ནང་ལ་ག་འདྲས་བཟོ་དགོས་འདུག་ག་འདྲས་བྱེད་དགོས་འདུག་ང་ཚོ་ལྟ་གི་རེད་བ། གཞན་པ་ལ་གནས་ཚུལ་བྱུང་བ་ཡིན་ནའི་འདི་སྐབས་ལ་ང་ཚོ་གཞུང་རེ་རེ་རེ་ལ་ཕ་གིར་ཉེས་པ་བཏང་མཁན་ཡིན་ན་ཨ་མི་རི་ཀའི་གཞུང་གིས་ཉེས་པ་བཏང་ཡ་སེང་ཤོན་བྱེད་ཡ་ཚོ་ད་ག་སེ་འདུག་སེ་ཡོང་གི་ཡོད་མ་རེད་ད། ཞུ་གཏུག་བྱས་ནས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་དེ་ཚོ་སྐབས་དང་དུས་ལ་ད་བང་བསྒྲིགས་ནས་ལྟ་ཡ།